གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་94པ་འདིའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་བཙན་ཁྲིད་ཞེས་པའི་འདོན་ཐེངས་གཉིས་པ་དེ་ཨ་ནི་ལེ་ཚན་གཉིས་པ་དེ་བསྟན་གྱི་ཡིན། དེ་སྔའི་འཕྲོས་དེ་ཨ་ནི་ཡག་པོ་བྱས་ནས་གསན་རོགས་གནང་། དེ་ལྟར་ལྕམ་མེ་རི་སིན་ལགས་ཀྱི་ལས་དོན་རྣམས་གྲུབ་ལ་ཉེ་བའི་ཉིན་ཞིག་ཨ་ནི་གློ་བུར་དུ་རྒྱ་མིའི་ཉེན་རྟོག་པ་ཁྱུ་ཞིག་ཁོང་གི་ས་ལ་ཡོང་ནས་ཁོང་འཛིན་བཟུང་བྱས། མ་ཟད་ལྷ་ས་ལ་ཡང་ཁྲིད་ཅིང་། ལྷ་ས་བར་སྐོར་མངགས་གཏོང་ཁང་ཟེར་བ་དེ་ལ་བཙུགས་བྱས་ཨ་ནི། ཁོང་ལ་བཀག་ཉར་དང་དྲི་རྩད་སྔོག་བཤེར་སོགས་སྣ་ཚོགས་བྱས་པ་རེད་ད། སྟབས་ལེགས་པ་ཞིག་ལ་ཁོང་གིས་བརྒྱབ་པའི་ཨ་ནི་འདྲ་པར་དེ་ཚོ་དང་གློག་བརྙན་སྦྱིན་ཤོག་ངོ་མ་དེ་ཚོ་ག་དུས་ཡིན་ན་ཁོ་རང་གིས་མཉམ་དུ་འཁྱེར་འགྲོ་གི་མེད་པ་མ་ཟད་ཨ་ནི། བོད་མི་ཡིད་ཆེས་བྱེད་ཆོག་པ་ཚོ་ལ་ཡང་ས་གནས་ས་ཐོག་ཏུ་གཟབ་ནན་ངང་ནས་བཅོལ་བཞག་ཡོད་རེད་ད། དེ་འདྲ་སོང་ཙང་སྟབས་ལེགས་པ་ཞིག་ལ་ཨ་ནི་རྒྱ་མིའི་ཉེན་རྟོག་པ་དེ་ཚོའི་ལག་ཏུ་མ་ཤོར་ཙམ་བྱུང་བ་རེད་ད། རྒྱ་མིའི་ཉེན་རྟོག་པ་དེ་ཚོས་ཁོང་ནི་ཨ་ནི་ཕྱི་རྒྱལ་ཡར་ཐོན་ཅན་གྱི་རྒྱལ་ཁོངས་ཀྱི་མི་ཞིག་ཡིན་པ་ལ་བརྟེན་ནས་ཨ་ནི་བོད་པ་ནང་བཞིན་གྱི་ཁོང་ལ་ཧ་ལས་པའི་སྡུག་སྦྱོང་དེ་འདྲ་གཏོང་ནུས་ཀྱི་ཡོད་མ་རེད་ད། ད་ག་ནང་བཞིན་ལྕམ་མེ་རི་སིན་ལགས་ཀྱི་ངོས་ནས་བཤད་ན། རྐྱེན་ངན་ནི་གྲོགས་སུ་འགྱུར་མཁན་ཞིག་ཡིན་པ་ལ་བརྟེན་ནས་ད་ཐེངས་དེ་ཡང་ཨ་ནི་ཁོང་གི་ངོས་ནས་བཤད་ན། གྲོགས་སུ་འགྱུར་བ་འདྲ་བོ་བྱུང་བྱས་སྟབས་ལེགས་པ་ལྟ་བུ་ཅིག་བྱུང་བ་རེད་ད། གང་ལགས་ཟེར་ན་ཨ་ནི་ཁོང་གིས་བོད་མིའི་བཙོན་པ་ཚོའི་གནས་སྟངས་གང་འདྲ་ཡིན་པ་ཤེས་འདོད་ཡོད་རེད་ད། དེ་འདྲ་སོང་ཙང་ད་རེས་ཁོང་བཙོན་ཁང་ལ་ཚུད་པ་ལ་བརྟེན་ནས་ཨ་ནི་བོད་མི་ཆབ་སྲིད་བཙོན་པ་ཚོའི་ཨ་ནི་གནས་སྟངས་ལ་རྒྱུས་ལོན་གནང་ཐུབ་པ་བྱུང་བ་རེད་ད། སྐབས་དེར་ཁོང་གི་བཙོན་ཁང་ནང་ལ་ཡང་ཨ་ནི་རྒྱ་མི་མི་བསད་རྟ་འཁྱེར་བྱེད་མཁན་གྱི་ནག་ཉེས་ཅན་བཙོན་པ་དེ་ཚོ་ལས་ཨ་ནི་བོད་མི་བདེན་པའི་འཐབ་རྩོད་ཀྱི་ཆེད་དུ་ཇ་ཡིག་ཆུང་ཆུང་ཞིག་འཇོག་མཁན་དེ་ཚོ་ནག་ཉེས་ཆེ་བ་བརྩིས་ཏེ་ཨ་ནི་ཁྲིམས་གཅོད་ནན་པོ་བྱས་པ་དང་ཉེས་རྡུང་ཚད་མེད་བཏང་བ་སོགས་དེ་ཚོ་རེ་རེ་བཞིན་ཁོང་གིས་ཤེས་རྟོགས་བྱུང་བ་རེད་ད། སྐབས་དེར་བཙོན་ཁང་དེའི་ནང་ལ་ཡང་ཨ་ནི་བོད་མི་རིགས་ལ་བརྩེ་བ་དང་ལ་རྒྱ་ཡོད་པའི་ཨ་ནི་བཙོན་སྲུང་འགོ་དཔོན་ཞིག་ཡོད་པ་དེས་ལྕམ་མེ་རི་སིན་བཙོན་ཁང་དེ་ནས་མགྱོགས་ཙམ་གློད་གྲོལ་ཐུབ་ན་དེ་ཙམ་གྱི་ཕན་ཐོགས་ཆེ་བ་ཡོད་པ་གཟིགས་ཏེ་ཨ་ནི་ཐབས་བརྒྱ་ཇུས་སྟོང་གི་ངང་ནས་ཨ་ནི་མཚན་མོ་ཞིག་ཁོང་བཙོན་ཁང་དེ་ནས་གསང་བའི་ཐོག་ནས་བྲོས་བཏང་བ་རེད་ད། མཚན་མོ་དེར་ལྕམ་མེ་རི་སིན་གྱིས་མོ་ཊ་ཞིག་ཁྲིད་ནས་ཨ་ནི་གྲོང་གསེབ་ཁུལ་ལ་གློག་བརྙན་གྱི་སྦྱིན་ཤོག་དང་པར་བཅོལ་བཞག་ཡོད་པ་དེ་ཚོ་ལེན་དུ་ཨ་ནི་ཕེབས་དགོས་ཀྱི་ཡོད་ན་ཡང་། སྐབས་དེར་ལྷ་སའི་མཚན་མོ་ནི་དེ་འདྲའི་དམ་དྲག་ཆེ་བ་ཡོད་པ་ལ་བརྟེན་ནས་འགྲོ་སྐྱོད་དཀའ་བའི་གནས་སྟངས་ཆགས་ཡོད་ན་ཡང་། ཐབས་ཤེས་སྣ་ཚོགས་བཏོན་བྱས་མཐའ་མ་ཨ་ནི་རྒྱ་མི་ཁ་ལོ་བ་ཞིག་ལ་ཡ་ཨ་ནི་འཁོར་གླ་མང་ཙམ་སྤྲོད་རྒྱུ་བྱས་ཏེ་འདུག་བྱས་ནས་ཨ་ནི་བསྐྱོད་ཐུབ་ཙམ་བྱུང་བ་རེད་ད། སྐབས་དེར་ལྕམ་མེ་རི་སིན་གྱིས་ཨ་ནི་སྦྱིན་ཤོག་དང་པར་རྣམས་ལེན་པར་ཕེབས་སྐབས་ཨ་ནི་མོ་ཊ་དང་ཁ་ལོ་བ་དེ་ཐག་རིང་ཙམ་བཞག་ཁོ་རང་ཨ་ནི་ཕེབས་བྱས་ཨ་ནི་རེ་རེ་བཞིན་ཚུར་བསྡུས་ནས་ཚུར་ལེན་བྱས་ཨ་ནི་འགྲམ་བརྒྱུད་དེ་བལ་ཡུལ་ལ་ཡ་བྲོས་འགྲོ་རྩིས་འདུག་བྱས་ནས་འཆར་གཞི་བཟོས་གནང་བ་རེད་ད། དེ་ནས་ཁ་ལོ་བ་དེ་ལ་ཡ་ཨ་ནི་ང་འགྲམ་ཕྱོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཡིན་ཟེར་ནས་གསལ་བཤད་བྱས་ཏེ་ཨ་ནི་འགྲམ་ཕྱོགས་ལ་ཡ་ཤར་བསྐྱོད་བྱས་གནང་ཐུབ་ཙམ་བྱུང་བ་རེད་ད། དེ་ནས་ལྕམ་མེ་རི་སིན་གྱི་མོ་ཊ་དེ་ཡར་འབྲོག་གཡུ་མཚོ་ཁུལ་དུ་འབྱོར་ནས་ཨ་ནི་ལ་མོ་བརྒྱབ་སྟེ་ཡར་འགྲོ་བའི་སྐབས་ལ་ཡ་ཨ་ནི་རྒྱབ་ནས་རྒྱ་མི་ཉེན་རྟོག་པའི་མོ་ཊ་ཅིག་ཏི་ལུ་ཏི་ལུ་ཟེར་རྗེས་འདེད་བཏང་གི་ཡོད་པ། ཁ་ལོ་བ་དང་ཁོ་རང་གཉིས་ཀ་གིས་ཤེས་པའི་རྗེས་ལ་ཡ་ཁ་ལོ་བ་དེ་ནི་ཞེད་སྣང་དངངས་སྐྲག་ཁོ་རང་གིས་ད་ག་རེ་བྱེད་དགོས་བསམ་པ་ཚ་ཁ་ཚིག་གི་ཆགས་བྱས་ཨ་ནི་མོ་ཊ་གཏོང་དགོས་པ་ཆགས་ད། སྐབས་དེར་ལྕམ་མེ་རི་སིན་གྱིས་ད་ནི་འགྲིག་མ་སོང་བསམ་སྟེ་ཨ་ནི་སོ་སོའི་ལག་སྒམ་ཆུང་ཆུང་དེ་ནས་ལམ་སེང་གྲི་ཅིག་ཡོད་པ་དེ་ཡར་བཏོན་བྱས་ཨ་ནི་ཁ་ལོ་བ་དེ་ལ་ཡ་མོ་ཊ་ཁ་བཀོག་ཁྱེད་རང་མར་ཐོན། མ་ལབ་ཀ་མེད་བྱུང་སྟེ་ཁ་ལོ་བ་རྒྱ་མི་དེ་ཕྱིར་འབུད་བཏང་བ་རེད་ད། རྒྱ་མི་ཁ་ལོ་བ་དེ་ནི་ཞེ་དྲག་ཆེ་ཆེ་གཅིན་པ་ཤོར་བྱས་ཨ་ནི་ལམ་ཟུར་དེ་ལ་ཡ་མར་ཐོན་བྱས་བསྡད་དགོས་བྱུང་བ་རེད་ད། དེ་ནས་ལྕམ་མེ་རི་སིན་ཁོང་རང་རང་ཉིད་ཀྱི་མོ་ཊ་དེ་བཏང་སྟེ་གང་ཙམ་བྲོས་ཀྱང་རྒྱ་མི་ཉེན་རྟོག་པ་མོ་ཊ་དེ་ནི་དེ་ལས་མགྱོགས་པ་བཏང་གི་ཡོད་རེད་ད། བྱས་ཙང་ལྕམ་མེ་རི་སིན་གྱིས་ད་བྱས་མ་སོང་དགོངས་བྱས། དེ་ལས་མགྱོགས་པ་བཏང་རྩིས་བྱས་བྱས་བློ་རྩེ་གཅིག་སྒྲིམ་གྱིས་ནུས་ཤུགས་ཡོངས་རྫོགས་བཏོན་བྱས་མོ་ཊ་དེ་ལས་མགྱོགས་པ་བཏང་བྱས་ནི་འགྲམ་ངོས་ལ་ཡ་བྲོས་ཐབས་གནང་བ་རེད་ད། ཉེན་རྟོག་པའི་མོ་ཊ་དེ་ཨ་ནི་རྗེས་ཟིན་ལ་ཉེ་བའི་སྐབས་ལ་ཡ་ལྕམ་མེ་རི་སིན་གྱི་མདུན་ལམ་དེ་ལ་ཡ་བྲག་རྡོ་ཆེན་པོ་ཅིག་ཟགས་ཡོད་པ་གཟིགས་པ་དང་སྦྲགས་ཨ་ནི་མོ་ཊ་དེ་ད་ག་རང་རྩ་ཁ་བཀག་དགོས་བྱུང་བ་རེད་ད། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ཨ་ནི་ཉེན་རྟོག་པའི་མོ་ཊ་མཇུག་ནས་ཤུགས་ཆེན་པོ་ཞིག་བཏང་གི་ཡོད་ཙང་འདི་འཁྱེར་བྱས་ཏག་འཁྱེར་བྱས་ཨ་ནི་ཁོ་རང་གཉིས་ཆ་ཡར་འབྲོག་གཡུ་ཁྲོད་ནང་ལ་འཛུལ་ཤོག་ཟེར་ལྷུང་བ་རེད་ད། སྐབས་དེར་ལྕམ་མེ་རི་སིན་གྱིས་ད་ནི་ཆུའི་ནང་ལྷུང་སོང་བསམ་བྱས་ལམ་སང་ཨ་ནི་མོ་ཊའི་སྒོ་ཕྱེ་རྩིས་བྱས་ནས་མར་བྲོས་རྩིས་གནང་བ་ཡིན་ན་ཡང་ཆུའི་ཤུགས་ཀྱིས་མོ་ནི་སྒོ་ཚུར་དེ་བས་ཤུགས་ཆེ་བ་ཡོད་པར་བརྟེན་ནས་ཨ་ནི་ མོ་ཊ་ཚང་མ་ཆུས་གང་སྟེ་གཟུགས་པོ་ཚང་མ་ཆུ་ནང་ཐིམ་བྱས། ད་ནི་དངོས་གནས་བྲོས་ཡག་གི་ཐབས་ཤེས་མི་འདུག་ད་དངོས་གནས་ཤི་ཡག་གི་དུས་ཚོད་སླེབས་སོང་བསམ་བྱས། ཨ་ནི་ཐབས་ཤེས་མེད་པ་བྱས་འདུག་བྱས་ནས་ལུས་པ་རེད་ད། འོན་ཀྱང་སྐབས་དེར་དེའི་གཡས་གཡོན་ལ་ཨ་ནི་ཡོད་པའི་ཡར་འབྲོག་གཡུ་མཚོའི་ཁུལ་གྱི་འབྲོག་པ་གཉིས་ཀྱིས་ཨ་ནི་ཁོ་རང་གཉིས་ཀྱིས་ངོ་ཤེས་པའི་ཕྱི་གླིང་བ་དེ་ཆུ་ནང་ལ་ཟགས་པ་མཐོང་བ་དང་སྦྲགས་ལམ་སེང་དེ་ལ་ཡར་རྒྱུགས་ཡོང་བྱས། ལམ་སང་ཡར་འབྲོག་གཡུ་མཚོའི་ནང་ལ་མཆོངས་ནས་བཙལ་ག་ཕྱིན་པ་རེད་ད། ད་ཕྱི་གླིང་བ་དེ་ག་པར་འདུག་ཕྱིན་ནས་ག་ག་ས་ལ་བཙལ་བ་རེད་ད། གང་འཚམ་བཙལ་བའི་རྗེས་ལ་ཨ་ནི་མོ་ཊ་དེ་རྙེད་པ་དང་སྦྲགས་ལམ་སང་མོ་ཊ་དེ་མགོ་ཤུགས་གང་ཡོད་ཀྱིས་ཚུར་འཐེན་བྱས། ཨ་ནི་དེ་ནང་ཡོད་པའི་ལྕམ་མེ་རི་སན་གྱི་ལག་པ་ནས་བཟུང་བྱས་ཤུགས་གང་ཡོད་ཀྱིས་ཡར་བཏོན་པ་རེད་ད། བྱས་ཙང་སྐབས་དེར་ཁོ་ཚོ་འབྲོག་པ་གཉིས་ཀྱིས་ཤུགས་གང་ཡོད་ཀྱིས་ལྕམ་མེ་རི་སན་བསྐྱབས་ཐུབ་པ་འདུག་བྱས་ནས་བྱུང་བ་རེད་ད། དེ་ནས་ཁོ་གཉིས་ཀྱིས་ལྕམ་མེ་རི་སན་སོ་སོའི་ཨ་ནི་འབྲོག་སར་ཕར་ཁྲིད་ཕྱིན་པ་རེད་ད། བྱས་ཙང་འབྲོག་པ་ཁོང་གཉིས་ཀྱིས་ལྕམ་མེ་རི་སན་ཨ་ནི་ཉེན་རྟོག་པས་མ་ཤེས་པ་བྱས་བྱས་རང་གི་འབྲོག་ས་ལ་ཡར་ཚུར་ཉེན་གཡོལ་ལ་ཁྲིད་གནང་བྱས། ཟས་གོས་ཚང་མ་ཕུལ་ནས་ཨ་ནི་གང་སྤྲོ་སྤྲོ་གང་རྒྱས་རྒྱས་བྱས་ན་ཡང་ལྕམ་མེ་རི་སན་ཨ་ནི་སྤྲོ་སྣང་དེ་ཙམ་མེད་པ་བྱས་ཏེ་ལུས་ཡོད་རེད་ད། གང་ཡིན་ཟེར་ན་ཁོང་རང་གིས་འབད་བརྩོན་ཆེན་པོས་ཨ་ནི་བརྙན་ཐུང་བརྒྱབ་པ་དང་པར་བརྒྱབ་པ། འོ་དེ་ཚོ་ཚང་མ་རྒྱུ་ཆ་ཚང་མ་ཨ་ནི་ཡར་འབྲོག་གཡུ་མཚོའི་ནང་ལ་ལྷུང་བྱས། ཕངས་སེམས་ཆེན་པོའི་ངང་ནས་ཨ་ནི་སེམས་སྐྱོ་སྐྱོ་བྱས་ནས་ལུས་དགོས་བྱུང་བ་དེ་འདྲ་རེད་ད། དེ་ལྟར་ཟླ་བ་ཁ་ཤས་རིང་ལ་འབྲོག་པ་ཚོས་ཨ་ནི་ཁོང་ཉེན་ཁ་ལས་གཡོལ་བའི་ཆེད་དུ་འབྲོག་ས་དེ་ལ་ཡར་བཞུགས་སུ་བཅུག་པ་དང་། དེ་ནས་ཨ་ནི་རྒྱ་མིའི་ཉེན་རྟོག་པས་ཨ་ནི་དོགས་པ་ཅི་ཡང་མེད་པའི་དུས་ཚོད་ཤར་བ་དང་སྦྲགས། ཨ་ནི་འབྲོག་པ་ཚོས་ཨ་ནི་འགྲམ་ས་མཚམས་བརྒྱུད་ནས་བལ་ཡུལ་གྱི་ས་མཚམས་བར་དུ་ཨ་ནི་ལྕམ་མེ་རི་སན་ཕར་སྐྱེལ་རོགས་ཞུས་པ་རེད་ད། དེ་འདྲ་ཞུས་ཙང་ཨ་ནི་ལྕམ་མེ་རི་སན་རྦད་དེ་ཨ་ནི་རང་དབང་ལུང་པའི་ནང་ལ་ཕེབས་ཐུབ་ཙམ་འདུག་བྱས་ནས་བྱུང་བ་རེད་ད། བྱས་ཙང་སྐབས་དེར་འབྲོག་པ་ཚོའི་རོགས་རམ་ལ་བརྟེན་ནས་ཨ་ནི་ཁོང་བལ་ཡུལ་ས་ཐོག་ཏུ་ཨ་ནི་འབྱོར་ཐུབ་པ། བདེ་འབྱོར་ཐུབ་པ་བྱུང་བ་རེད་ད། དེ་འདྲ་བྱུང་བ་ཙང་ཨ་ནི་དེ་ནས་རིམ་པས་ཁོང་རང་གི་ལུང་པ་ལ་ཡར་ལོག་སྟེ་ཨ་ནི་རྒྱལ་སྤྱིའི་སྟེང་ལ་བོད་ཀྱི་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་རྣམས་ཨ་ནི་རེ་རེ་བྱས་ཨ་ནི་གསལ་བརྗོད་གནང་བ་ལ་བརྟེན་ནས་ཨ་ནི་བོད་ཀྱི་བདེན་པའི་གནས་ཚུལ་གང་ལ་གང་འཚམ་ཞིག་ད་འཛམ་གླིང་མི་མང་ལ་ཡང་འགྲེལ་བརྗོད་གནང་ཐུབ་པ་བྱུང་བ་དེ་འདྲ་བྱུང་བ་རེད་ད། འོན་ཀྱང་ཤིན་ཏུ་ནས་བློ་ཕམ་དགོས་པ་ཞིག་ལ་ཁོང་གིས་ནི་གློག་བརྙན་སྦྱིན་ཤོག་རྣམས་དང་པར་རྣམས་ཡར་འབྲོག་གཡུ་མཚོའི་ནང་ལ་ལྷུང་སྟེ་ལུས་པ་ལ་བརྟེན་ནས་དངོས་ཡོད་ཀྱི་གནས་ཚུལ་དེ་རྣམས་གློག་བརྙན་གྱི་ལམ་ནས་ནི་རྒྱལ་སྤྱིའི་སྟེང་ར་སྤྲོད་གནང་ཐུབ་པ་བྱུང་ཡོད་མ་རེད་ད། གལ་ཏེ་ཁོང་གིས་འབད་བརྩོན་གནང་བ་ནང་བཞིན་གྱི་ལམ་ལྷོང་བྱུང་བ་ཡིན་ན། དེ་བས་ཨ་ནི་སྙན་གྲགས་ཆེ་བ་དང་། བོད་ཀྱི་གནས་ཚུལ་དེ་བས་གསལ་བ་ཨ་ནི་འཛམ་གླིང་སྟེང་ལ་འགྲེལ་བཤད་བྱེད་ཐུབ་རྒྱུ་ཡིན་པ་ཨ་ནི་ང་ཚོས་བཤད་མི་དགོས་པ་དེ་འདྲ་ཆགས་ཡོད་རེད་ད། དེ་ལྟར་ཨ་ནི་ལྕམ་མེ་རི་སན་ལགས་ཀྱིས་རང་དོན་སྤུ་ཙམ་མེད་པར་ཨ་ནི་བོད་དོན་ཁོ་ནའི་ཆེད་དུ་སྐུ་ངལ་ཁྱད་གསོད་ཀྱིས་ཨ་ནི་གཞིས་ལུས་བོད་མིའི་ད་ལྟའི་བོད་ནང་གི་གནས་སྟངས་གསོན་པོ་རྣམས་ཨ་ནི་ངག་ཐོག་ནས་རྒྱལ་སྤྱིའི་སྟེང་ལ་ཡང་འགྲེལ་བརྗོད་གནང་བ་ལ་བརྟེན་ནས། འཛམ་གླིང་མི་མང་མང་པོ་ཞིག་གིས་ཁོང་ལ་ཆེ་མཐོང་དང་བསྔགས་བརྗོད། ཡི་རང་། གུས་བརྩི་ཆེན་པོ་ཐོབ་པ་རེད་ད།